བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་གཡུང་དྲུང་བོན་བཅས་ཀྱི་དབུ་ཁྲིད། ད་ག་ནང་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་ད་འཛམ་གླིང་ཁྱོན་ཡོངས་ལ་ཡོད་པའི་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་བོད་རྒྱལ་ལོ་2146་རབ་གནས་ས་ཕག་ལོ་ཡི་བོད་ཀྱི་ལོ་གསར་གྱི་ཉིན་མོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ད་ལོ་ད་བཙན་བྱོལ་འབྱོར་བྱས་ལོ་60་འཁོར་གྱི་ཡོད་རེད། ད་ག་ནང་བཞིན་བོད་བཙན་བཟུང་བྱས་ནས་གསུམ་བཅུ་དུས་དྲན་གྱི་ཉིན་མོ་ཡང་ལོ་60་འཁོར་འགྲོ་གི་ཡོད་རེད། ཡིན་ན་ཡང་འདས་པའི་ལོ་60་རིང་ག་ལ་ཨ་ནི་བོད་པའི་གི་རྩ་དོན་འདི་གསོན་པོ་གནས་ཐུབ་པ་དང་ད་ག་ནང་བཞིན་བོད་རིགས་ཚོ་ཡིན་པ་ཡིན་ནའི་མགོ་འཁྱག་བྱས་བྱས་འགྲོ་ཐུབ་ཡ་འདི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་མཛད་འཕྲིན་ལ་བརྟེན་ནས་བྱུང་བཞག་པ་ཞིག་རེད། གཉིས་པ་འདི་ད་བོད་ནང་ལ་གནས་པའི་ཞུམ་པ་མེད་པའི་སྙིང་སྟོབས་ཡོད་པའི་ཐོག་ནས་བོད་རིགས་སྤུན་ཟླ་ཚོ་གི་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཞིག་རེད། ད་ལོ་ཡིན་པ་ཡིན་ནའི་ཡང་༸གོང་ས་མཆོག་གི་ད་དགུང་སྐག་དངོས་གཞི་འཁེལ་གྱི་ཡོད་རེད། འདིའི་ཐོག་ལ་བོད་མི་སྒྲིག་འཛུགས་ཐོག་ནས་ཞབས་རིམ་གནང་དགོས་ཡ་འདི་གའི་ཚང་མ་གནང་དང་གནང་བཞིན་པ་ཡིན། ད་ལན་གནས་མཆོག་རྡོ་རྗེ་གདན་ལ་ཡིན་པ་ཡིན་ནའི་ཡང་༸གོང་ས་མཆོག་ལ་ནི་བརྟན་བཞུགས་ཕུལ་ཡག་གི་གོ་སྐབས་བྱུང་སོང་ལ། ད་ག་ནང་བཞིན་༸གོང་ས་མཆོག་ནས་ད་ལོ་100་ལྷག་བཞུགས་ཀྱི་ཡིན་ཞེས་བྱས་ཨ་ནི་བཀའ་བཞེས་བཟང་པོ་གནང་བ་འདི་ཨ་ནི་ཧ་ལས་པའི་སྐལ་བ་བཟང་པོ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་ཡང་ད་མི་མང་ཚང་མས་ཀྱི་གཟབ་གཟབ་གནང་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་༸གོང་ས་མཆོག་གི་དགོངས་པ་དང་བཀའ་གནང་བ་གཞིར་བཟུང་ནང་ཁུལ་ལ་མཐུན་སྒྲིལ། ནང་ཁུལ་ལ་འཆམ་མཐུན། གཅིག་སྒྲིལ་གནང་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ང་ཚོ་ཚང་མས་ཀྱི་སྤྱི་པའི་བསོད་ནམས་འདི་བསགས་དགོས་ཡ་འདི་གལ་ཆེན་པོ་ཡིན་དུས་སྐབས་ལ་ཚང་མས་ཀྱི་ནི་ཞབས་རིམ་སྒྲུབ་དགོས་ཡ་ག་འདྲ་ཅིག་ཡོད་པ་ཡིན་ནའི་ཡང་ད་ལོའི་ལོ་ལ་གལ་ཆེན་པོ་བརྩི་བའི་ཐོག་ནས་སྒྲུབ་རོགས་གནང་ཞེས་བྱས་རེ་འདུན་ནན་པོ་ཅིག་ཞུ་གི་ཡོད། ད་ག་ནང་བཞིན་༸གོང་ས་མཆོག་ནས་ད་བོད་པའི་གི་ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བྱེད་དགོས་རེད་ཞེས་བྱས་བཀའ་གནང་བ་ནང་བཞིན་འདི་གས་ལ་ངེས་པར་དུ་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡ་འདི་ཡིན། མཐའ་དོན་༸གོང་ས་མཆོག་སྐུ་ཚེ་རིང་པོ་གནས་པ་དང་བོད་ནང་ལ་ཡོད་པའི་བོད་མི་ཚོ་མངོན་འདོད་འགྲུབ་པར་ཤོག་ཞེས་བྱས་ད་སྨོན་འདུན་དང་སྦྲགས་ཨ་ནི་ད་ལོའི་གི་ལོ་གསར་འདི་སྤྲོ་པོ་གནང་རོགས་གནང་ཞེས་བྱས་ཞུ་ཡ་འདི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བོད་རབ་གནས་ས་ཕག་ལོའི་གནམ་ལོའི་རང་ཞལ་གསར་དུ་བཞད་པའི་དགའ་སྟོན་ལ། ངས་གཞིས་བྱེས་གཉིས་ལ་ཡོད་པའི་བོད་མི་ཚང་མ་ལོ་ལ་མཛའ་ཞིང་བརྩེ་བའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ་ཡ། དེ་ནས་ད་ང་རང་ཚོ་བོད་པ་འདི་གས་འདི་བསྒྲུབ་བྱའི་རྩ་དོན་གཅིག་རེད་ཡོད་རེད། དེ་ནས་ཡིན་ཙང་ང་རང་ཚོ་ཚིག་སྐམ་པོའི་གི་ཨ་ནི་ཅིག་གནས་ཚུལ་དེ་འདྲ་ལ་འཁོན་ནས་མ་བསྡད་པ་བྱས་ནས། གང་ཅི་རྩ་དོན་གྱི་ཆེད་དུ་སོ་སོའི་གི་ནུས་པ་གང་ཡོད་པ་འདི་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་ཨ་ནི་མཉམ་སྤུངས་གནང་དགོས་འདི་གལ་ཆེན་པོ་ཞིག་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཅིག་དབུ་ལ་བཞུགས་མཁན་མཛད་གཙོ་རྣམ་པ་ཡིན་ནའི་རེད། ཨ་ནི་ཅིག་རྒྱ་ཆེ་མང་ཚོགས་ཡིན་ནའི་རེད། ཚང་མས་གི་གང་ཅི་དོན་དམ་གྱི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞི་རྩར་བཟུང་བའི་ཐོག་ནས་ཨ་ནི་ང་རང་ཚོ་ཅིག་རྩ་དོན་སྒྲུབ་ཡ་རེད། དེ་མ་ཡིན་པའི་ཅིག་བོད་མི་བཟང་པོ་ཅིག་ཡོང་ཡ་ལ་ཨ་ནི་འབད་བརྩོན་གནང་དགོས། གང་ཅི་ཅིག་བོད་པ་ཟེར་དུས་ཙམ་པ་གཞན་དང་མ་འདྲ་ཞིག་འདུག་ལབ་ཀྱི་ཡོད་རེད། ལབ་པ་ནང་བཞིན་བྱས་ནས་ང་ཚོའི་གི་ཡག་རུ་བཏང་དགོས་རེད་མ་གཏོགས་པའི་ལོ་ནས་ལོ་ཉམས་དམས་ཕྱིན་པ་ཡིན་ན་ཨ་ནི་བོད་པའི་གི་ལ་རྒྱ་དང་བོད་པའི་གི་ཅིག་དེ་ཚོ་སྤྲད་དེ་མེད་པ་ཆགས་ཡ་ཉེན་ཁ་ཡོད་རེད། དེ་རེད་ཡིན་ཙང་འཛམ་བུ་གླིང་སྤྱིའི་གི་དེ་སྔ་ཡིན་ན་ཅིག་བོད་པ་ཚོ་དམིགས་བསལ་གྱི་ཅིག་བཟང་སྤྱོད་དང་ཡ་རབས་གཞན་དང་མ་འདྲ་བ་ཞིག་འདུག་ཟེར་ཡ་འདི་ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ལམ་བསྟན་བཞག་པའི་ནང་ཆོས་གཞི་རྩར་འཛིན་པའི་ཐོག་ནས་འགྲོ་གི་ཡོད་ཙང་ང་ཚོས་ཀྱི་འདི་ཚོའི་ཐོག་ལ་ཅིག་ཡར་རྒྱས་མ་ཐོབ་པའི་མ་འགྲིག་མ་ཡིན་པ་ཅིག་གནང་དགོས་འདི་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་ཕྱིན་པ་ཡིན་ན་ཨ་ནི་རྩ་དོན་ལ་རང་བཞིན་གྱིས་ཐུགས་ཕན་གསོས་ཡོང་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་ང་ཚོ་བོད་ཀྱི་ལོ་གསར། དགའ་སྐྱིད་ལྡན་པའི་ལོ་གསར། དགའ་སྐྱིད་ལྡན་པའི་ལོ་གསར། བཀྲ་ཤིས་ཚིག་རེ་གསུངས་ནས་བྱེ་མ་ཆང་བུའི་ཞལ་ལ། ཞའི་མིང་ལ་མཚམས་བདག་ནོར་བུ་ཟེར་གྱི་ཡོད། ང་དེ་སུའུ་ཙི་ལན་དུ་སླེབས་རྗེས་ལོ་25་ཕྱིན་སོང་། ས་ཕག་གནམ་ལོ་གསར་ཚེས་ལ་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་བློ་བཟང་དཔལ་མོ་ཡིན། དེ་རིང་ངས་ནོར་ཝེ་ནས་བོད་ས་ཕག་ལོའི་ལོ་གསར་ལ་གཞིས་བྱེས་གཉིས་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས། ང་སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཞོན་མིག་དམར་ཚེ་རིང་ནས། བོད་རྒྱལ་ལོ་2146། རབ་གནས་ས་ཕག་ལོའི་གནམ་ལོ་གསར་དུ་བཞད་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་ཟླ་བ་ཚེ་རིང་ཞུ་གི་ཡོད། ང་ད་ལྟ་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ལ་ཡོད། དེ་རིང་ངས་ནོར་ཝེ་བོད་ཀྱི་བརྙན་འཕྲིན་ཁང་འདི་བརྒྱུད་ནས་ཁ་བ་ལྷབ་ལྷུབ་ཏུ་བབས་བཞིན་ཡོད་པའི་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ནས་འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་རང་རིགས་བོད་རིགས་སྤུན་ཟླ་ཡོངས་ལ། ཕྱི་ལོ་གསར་ཚེས་དང་བོད་རྒྱལ་ལོ་2146། རབ་གནས་ས་ཕག་ལོའི་གནམ་ལོ་གསར་ཚེས་ཀྱི་བོད་ཀྱི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་སྤེན་པ་ཡིན། ང་ཧྥ་རན་སི་ལ་སླེབས་ནས་ལོ་12འགྲོ་གི་ཡོད། ད་རེས་ནོར་ཝེ་རླུང་འཕྲིན་གྱི་གོ་སྐབས་བརྒྱུད། བོད་རྒྱལ་ལོ་2146། རབ་གནས་ས་མོ་ཕག་གི་གནམ་ལོ་གསར་བཞད་ཀྱི་དགའ་སྟོན་རྟེན་འབྲེལ་ལ་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་སྒོ་གསུམ་གུས་པ་ཆེན་པོས་འཛམ་གླིང་ཞི་བདེ་ཡི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ་མཛའ་བརྩེ་དང་ལྡན་པའི་ངང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་ཡ་རིན་ཆེན་དོན་གྲུབ་ཟེར་གྱི་ཡོད། ང་ནིའུ་ཛི་ལན་སླེབས་ཏེ་ལོ་15ཕྱིན་ཤག་དེ་རིང་ངས་ནིའུ་ཛི་ལན་གྱི་གྲོང་ཁྱེར་ཨོག་ལན་ནས་ལོ་གསར་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། ངའི་མིང་ལ་དབང་ཕྱུག་ཚེ་རིང་ལབ་ཀྱི་ཡོད། ངས་དེ་རིང་བརྙན་ཐུང་འདི་བརྒྱུད་ནས་གཞིས་བྱེས་གཉིས་སུ་གནས་པའི་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ། ནེ་ཐར་ལན་གྱི་བོད་རིགས་མི་མང་ཡོངས་ཀྱི་ཚབ་ཞུས་ནས་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་དབང་རྒྱལ་ཡིན། ང་སུའེ་ཏེན་ལ་སླེབས་ནས་ལོ་27ཕྱིན་སོང་། ད་ལོ་སྤྱི་ལོ་2119དང་བོད་རྒྱལ་ལོ་2146། རབ་བྱུང་17པའི་ས་ཕག་ལོའི་གནམ་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྦེལ་ཇམ་གྲོང་ཁྱེར་ཨན་ཊི་ཝེར་པེན་ནས་རྒོད་པོ་ཕུར་བུ་དོན་གྲུབ་ཀྱིས་ས་གནས་ཕྱོགས་མཐའ་ག་ས་ག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་འཆར་ལ་ཉེ་བའི་བོད་ཀྱི་གནམ་ལོ་གསར་ཚེས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལྷན་རྒྱས་བཀྲ་ཤིས་བདེ་ལེགས། གུས་པ་དགེ་བཤེས་བློ་བཟང་དོན་གྲུབ་ཡིན། ལྷོ་ཨ་ཧྥེ་རི་ཀ་ནས་ཞུ་གི་ཡོད། ད་རེས་བརྙན་འཕྲིན་འདིའི་བརྒྱུད་ནས་བོད་ཕྱི་ནང་གང་སར་བཞུགས་པའི་བོད་མི་རྣམས་དང་འཛམ་གླིང་ཡུལ་གྲུ་ཀུན་ལ་བཞུགས་པའི་ཨ་ནི་བོད་ཀྱི་མཐུན་གྲོགས་རྣམ་པར། ས་ཕག་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་བློ་བཟང་ཕུན་ཚོགས། ད་ལྟ་བསྡད་ས་དེ་ཡུ་རོབ་རྒྱལ་ཁབ་འཇར་མ་ནི་ནང་ལོགས་ཡིན། འདིར་སླེབས་ནས་ལོ་བཅུ་གྲངས་ཅིག་འདུག་སེ་འགྲོ་གི་འདུག་དེ་རིང་ངས་འདི་བོད་རིགས་སྤུན་ཟླ་ཡོངས་ལ་བོད་ས་ཕག་ལོའི་གནམ་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་རང་གྲོལ་ཡིན། ད་ལྟ་སྡོད་གནས་བྱང་ཀེ་ལི་ཧྥོར་ནི་ཡ། ཨ་རིར་སླེབས་བྱས་ལོ་8ཕྱིན་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་དབུ་ཁྲིད་རྣམ་པ་གཙོས་པའི་བོད་རིགས་སྤུན་ཟླ་ཡོངས་ལ་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་བཅོས་མིན་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡི་ཡིན། ངའི་མིང་ལ་ཚེ་བརྟན་རྣམ་རྒྱལ་ཟེར་གྱི་ཡོད། ང་ས་གནས་མེག་སི་ཀོ་སི་ཊི་ནས་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚང་མ་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ལ་ངག་དབང་འཆི་མེད་ཟེར་གྱི་ཡོད། ང་ཨ་རིའི་ས་གནས་མི་ནི་སོ་ཊ་ནས། ང་ཚོ་མི་ནི་སོ་ཊ་བོད་མི་ཡོངས་ནས། གཞིས་བྱེས་བོད་མི་ཡོངས་ལ་བོད་རྒྱལ་ལོ་2146རབ་གནས་ས་ཕག་ལོ་གནམ་ལོ་གསར་ཚེས་ཀྱི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2146ཨ་ནི་ས་ཕག་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ང་བསོད་ནམས་གླང་དཀར་ཡིན། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ལ་ཡར་སླེབས་ནས་ལོ་20ཙམ་ཕྱིན་སོང་། དེ་རིང་གི་བརྙན་ཐུང་འདིའི་བརྒྱུད་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་ཡོངས་ལ་ཨོན་ཊེ་རི་ཡོ་བོད་རིགས་ཡོངས་ཀྱི་ཚབ་ཞུས་ཏེ། བོད་རྒྱལ་ལོ་2146རབ་གནས་ས་ཕག་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་བཟང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་བསྟན་འཛིན་ཀུན་དགའ་ཞུ་གི་ཡོད། ང་ད་ལྟ་ཉི་ཧོང་གི་ཊོག་ཀྱོ་རྒྱལ་ས་ནས་ཡིན། ཨ་ནི་ང་ཚོ་ཉི་ཧོང་ནང་ལ་བོད་མི་100ལྷག་ཙམ་ཡོད་རེད། ཨ་ནི་ད་འཛམ་གླིང་ནང་ཡོད་པའི་ད་ལྟ་བོད་མི་ལྷན་རྒྱས་རྣམ་པ་ཚོ་ལ་ལོ་གསར་པ་དང་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། ངའི་མིང་བཀྲ་ཤིས་ཚེ་རིང་ཡིན། ང་ཐེ་ཝན་ནས་བྱུང་ལོ་20། དེ་རིང་ཡང་ང་ཐེ་ཝན་བོད་མི་ཚང་མའི་ཚབ་བྱས་རྗེས་བོད་ཕྱི་ནང་ལ་ཡོད་པའི་བོད་མི་ཚོ་ལ་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨ་ནེ་བསོད་ནམས་ཚེ་རིང་ཞུ་གི་ཡོད། ད་ང་དེ་བལ་ཡུལ་མཆོད་རྟེན་ལ་ཨ་ནེ་བསྡད་ནས་ཨ་ནེ་ལོ་30ཙམ་ཅིག་འགྲོ་རེད། སྐྱབས་མགོན་ཡིད་བཞིན་ནོར་བུས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་ཀ་གསུམ་ཨ་ནེ་བོད་མི་ཕྱི་ནང་ཚང་མ་ལ་ཨ་ནེ་གནམ་ལོ་གསར་ཚེས་ཕག་ལོ་ལ་ཨ་ནེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། གུས་པ་བསོད་ནམས་རྒྱལ་འཕེལ་ནིའུ་ཡོག་གྲོང་ཁྱེར་ནས་ཞུ་གི་ཡོད། བོད་རྒྱལ་ལོ་2146རབ་གནས་ས་ཕག་གནམ་ལོ་གསར་དུ་བཞད་པའི་རྟེན་འབྲེལ་གྱི་དགའ་སྟོན་ལ། ལྷ་རྗེ་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་རྣམ་པ་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་བོད་ཀྱི་ལོ་གསར་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལོ་གསར་པ་འདིའི་ནང་ལོགས་ལ་གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་ལ་བར་ཆད་མེད་པ། ང་རང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་རྫོགས་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་བ་དང་། ཚང་མ་ལོ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་པ་ཨ་ནི་མདོ་དབུས་ཁམས་གསུམ་ནང་གནས་པའི་བོད་རིགས་སྤུན་ཟླ་ཚོ་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་མཉམ་འཛོམས་ཡོང་ཡས་ཀྱི་སྨོན་ལམ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་རང་ཡུལ་བོད་ལ་མྱུར་དུ་ཞབས་སོར་འཁོད་ནས་བདེ་སྐྱིད་ཀྱི་ཉི་མ་ཤར་བའི་སྨོན་ལམ་ཞུ་ཡས་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ཡང་སྒོས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་ལམ་དང་། ཨ་ནི་ད་ག་ནང་བཞིན་གྱི་བོད་རིགས་སྤུན་ཟླ་ཚང་མ་ལོག་གི་ཨ་ནི་གཅིག་སྐྱིད་ལ་ཁའི་རྩྭ་དེ་མཉམ་ཟ་དང་སྡུག་སྔོན་མོའི་ཆུ་དེ་མཉམ་འཐུང་ཟེར་བ་ནང་བཞིན་བྱས་བྱས། ཨ་ནི་ད་འབྱུང་འགྱུར་གྱི་ལོ་འདི་གའི་ནང་ལོགས་ལ་ཡ་གཅིག་འཆམ་མཐུན་དང་། ཕྱོགས་ག་པར་བསྐྱོད་ནས་ལས་རྡོག་རྩ་གཅིག་སྒྲིལ་ཐོག་ནས་བྱ་གཞག་གང་དང་གང་ལ་ཡ་འབད་བརྩོན་ཧུར་ཐག་གནང་ཐུབ་པའི་རེ་བ་ཞུ་གི་ཡོད། རྣམ་པ་ཚོས་ལོ་འདིའི་ནང་ལ་སྐུ་ཁམས་བཟང་བ་དང་། ཨ་ནི་ཕྱག་ལས་སྤྱི་དང་སྒེར་གྱི་ཕྱག་ལས་ག་རེ་གནང་བ་ཡིན་ནའི་ལམ་ལྷོང་ཡོང་བའི་སྨོན་ལམ་ཞུ་གི་ཡོད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཁོང་གི་མཛད་འཕྲིན་གོང་ནས་གོང་དུ་འཕེལ་བ་དང་། ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཞུ་གི་ཡོད། ངའི་རེ་བ་ལ་ཡང་སྐྱབས་མགོན་རིན་པོ་ཆེ་སྐུ་གནས་བབ་དང་བོད་མིའི་ཆབ་སྲིད་གནས་སྟངས་ཛ་དྲག་པོ་འདི་ལ་བལྟས་བྱས། བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་དྲང་བདེན་དང་རྒྱབ་མདུན་ངོ་ལྐོག་མེད་པ་དང་། མིང་དོན་མཚུངས་པའི་རྡོག་རྩ་གཅིག་སྒྲིལ་ཐོག་ལ་ཡང་སྔར་ལས་ལྷག་པ་ཅིག་ཤུགས་རྒྱག་ཐུབ་པའི་རེ་བ་དང་སྨོན་འདུན་གྲངས་མེད་ཞུ་ཡས་ཡིན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཨ་ནི་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་ཡོང་བའི་སྨོན་འདུན་ཞུ་བ་དང་ཆབས་ཅིག་ང་རང་ཚོ་གཞིས་བྱེས་བོད་མི་ཡོངས་རྫོགས་ཨ་ནི་ཅིག་དམ་ཚིག་ཨ་ནི་ལ་རྒྱ་བརྟན་པོའི་ཐོག་ནས་ཅིག་གོང་ས་མཆོག་བཀའ་དགོངས་གཞིར་བཟུང་གིས་ང་རང་ཚོ་ཤར་བསྐྱོད་ཐུབ་པ་དང་ཕྱོགས་སྒོ་ཕྱོགས་ལྷུང་མེད་པ་ཨ་ནི་ཅིག་གི་བདེ་སྐྱིད་དཔལ་ལ་ལོངས་སྤྱོད་ཀྱི་ཡོད་པའི་བཀྲ་ཤིས་ཀྱི་དུས་བཟང་འདི་ལ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ལོ་གསར་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ་ད་དུང་རང་བཙན་ཤོར་རྗེས་ལོ་ངོ་60་འཁོར་གྱི་ཡོད་རེད། གསུམ་བཅུའི་དུས་རེད། ཨ་ནི་དེ་ལ་ཨ་ནི་ང་ཚོ་གི་རྒྱལ་ཡོངས་སྤྱི་ཡོངས་ཨ་ནི་འབྲས་བུ་ཡག་པོ་ཅིག་ཐོན་པའི་སྨོན་ལམ་ཡོད་ཅེས་ཞུ་ཡིན། ཡང་སྒོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་ཅིང་གངས་ལྗོངས་གཞིས་བྱེས་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ད་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་མཚོན་དོན། འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། གོང་འཁོད་ཀྱི་ལོ་འདིའི་ནང་ལ་ཡང་འགལ་བ་བར་ཆད་གང་ཡང་མེད་པ། ཨ་ནི་གཞིས་ལུས་རྒྱ་ཆེ་མི་མང་གི་སྡུག་བསྔལ་གང་མགྱོགས་མགྱོགས་སེལ་ཐུབ་པ་དང་། ཨ་ནི་ནང་ཁུལ་འཆམ་མཐུན་ཡོང་བ། གཞིས་བྱེས་མཉམ་འཛོམས་ཡོང་བའི་བཀྲ་ཤིས་ཀྱི་སྨོན་འདུན་ཞུ་གི་ཡོད། ང་རང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ངང་རྒྱལ་བ་དགྱེས་པའི་མཆོད་སྤྲིན་དང་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་བཅས། བཀྲ་ཤིས་བདེ་ལེགས། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པར་ཤོག་བོད་པའི་བདེན་མཐའ་མྱུར་ནས་མྱུར་དུ་གསལ་བར་ཤོག་བོད་རྒྱལ་ལོ། ལོ་གསར་པའི་འདི་ནང་ལ་ཨ་ནི་ཁྱེད་རྣམས་ལུས་ལ་ནད་ན་ཚ་མི་ཡོང་བ་དང་སེམས་པ་བྱང་ཆུབ་ཀྱི་ཐུགས་རྗེས་གང་ཞིང་། ཨ་ནི་ལས་དོན་དང་སློབ་གཉེར་གང་ཡིན་པ་ལ་དེ་དག་ཐམས་ཅད་འགལ་མེད་ལྷུན་གྱིས་གྲུབ་པ་དང་། ལྷག་དོན་དུ་རང་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པ་༸གོང་ས་ཡིད་བཞིན་ནོར་བུའི་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་འདོད་བཞེད་འདོད་ལྷུན་གྱིས་གྲུབ་ཅིང་། རང་ཅག་བོད་འབངས་རྣམས་ཨ་ནི་མཐོང་ཐོས་ཁྲིམས་གཙང་གི་སྒོ་ནས་སྐྱིད་པའི་རང་དབང་སླར་གསོའི་ཉི་མ་མྱུར་དུ་ཤར་བའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་གཙོས་པའི་བླ་ཆེན་རྣམས་སྐུ་ཚེ་བརྟན་པ་དང་ཐུགས་ཀྱི་དགོངས་གཞི་ལྷུན་གྱིས་གྲུབ་པའི་སྨོན་ལམ་ཞུ་རྒྱུ། བོད་མི་ཚང་མས་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་བོད་དོན་མྱུར་དུ་གསལ་དང་ཨ་ནི་ཚང་མ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཟེར་དེ་ཞུ་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གཙོས་པའི་བླ་ཆེན་ཡོངས་ལ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་བཅས་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལོ་ཕག་ལོ་གསར་པ་འདི་ནང་ལ་ཡ་རྒྱལ་བ་རིན་པོ་ཆེ་བོད་དང་རྒྱ་ནག་གཉིས་ལ་ཡ་ཞབས་སོར་བདེ་བླག་འཁོད་ཐུབ་པ་དང་། ཨ་ནི་ང་ཚོ་བོད་གཞིས་བྱེས་གཉིས་མཉམ་འཛོམས་བྱུང་རྗེས་ཚང་མ་ལོ་ཨ་ནི་སོ་སོའི་ལུང་པའི་ནང་ལ་ཡ་རང་དབང་དགའ་བདེའི་དཔལ་ལ་ཡ་ལོངས་སྤྱོད་རྒྱུ་ཡོང་ཤོག་ངས་སེམས་གཏིང་ནས་བཀྲ་ཤིས་སྨོན་འདུན་ཤུགས་དྲག་ཞུ་རྒྱུ་ཡིན། བཀའ་དྲིན་ཆེ། ལོ་གསར་པའི་ནང་ལ་བོད་མི་ཕན་ཚུན་མཐུན་ལམ་རྡོག་རྩ་གཅིག་སྒྲིལ་དང་བོད་ཀྱི་བདེན་མཐའ་མྱུར་དུ་ཐོབ་པའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ལོ་གསར་པ་འདི་ནས་བཟུང་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ཀྱིས་སེམས་ཀྱི་འོ་ཆུ་གཅིག་ཏུ་འདྲེས་ནས་ཕན་ཚུན་དམ་ཚིག་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཟེར་ནས་རེ་བ་དང་འབོད་སྐུལ་ཞུ་གི་ཡོད། ལྷན་རྒྱས་མ་འོངས་ལོ་གསར་པའི་ནང་བྱ་བ་ལམ་ལྷོང་དང་བསམ་དོན་ལྷུན་གྲུབ། ནད་མེད་ཚེ་རིང་། ཁྱིམ་ཚང་འཆམ་མཐུན། ཐུགས་འདུན་ཆོས་བཞིན་འགྲུབ་པའི་སྨོན་འདུན་ཡང་ཞུ་རྒྱུ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།